Welcome back to Deep Platform. Please subscribe. ཚང་མ་བདེ་མོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཉེ་ཆར་ང་རང་ཚོ་དྲ་ཐོག་ལ་ཡིན་པ་ཡིན་ན། ང་རང་ཚོའི་གི་བོད་རིགས་བྱ་གཞག་གསར་གཏོད་པ་དེ་འདྲ་ཅིག་གི་ཡ། ཨ་ནི་རྐང་ཤུགས་རེད་པ་ལ། ང་རང་ཚོ་ཨུ་ཚུགས་སྒང་ལ་ཡ། ཨ་ནི་འདི་བོད་ཡིག་བྲིས་རྗེས་ཡ། འཆར་འགོད་བྱེད་རྒྱུ་དེ་འདྲའི་གི་པར་རིས་ཤིག་བཏོན་ཙང་། ཨ་ནི་མི་མང་པོ་ཞིག་གིས་དེའི་ཐོག་ལ་ཡ་ཡིད་མ་རངས་པ་ཟེར་ན་མ་བྱུང་། ད་དེ་འདྲའི་རྐང་ཤུགས་སྒང་ལ་བོད་ཡིག་བརྒྱབ་པ་ཡིན་ན་ཡག་པོ་མེད་ཚུལ་དེ་འདྲའི་གསུང་མཁན་མང་པོ་ཞིག་འདུག་ཨ། ཨ་ནི་དེའི་གི་དཔྱད་གཏམ་ཁུལ་ལ་ཡང་ངས་མང་པོ་ཞིག་བལྟས་པ་ཡིན། ཨ་ནི་དེའི་ནང་ནས་མི་མང་ཆེ་བས་ཀྱི་མ་ཡག་ཚུལ་དེ་ག་རེ་རེད་ཟེར་ན། ང་རང་ཚོའི་གི་ད་བོད་ཡིག་འདི་ཀ་ངོར་དུ་བརྩི་ཡ་མེད་པ་རེད་པ་ལ། བརྩི་ཡ་མེད་པ་དེ་འདྲས་ཀྱི་ད་ཐོག་ལ་ཡ་གསུང་མཁན་མང་པོ་ཞིག་འདུག་ད་དེ་ད་ག་རེ་ཟེར་རེད། ང་རང་ཚོའི་གི་ཀ་ངོར་དུ་བརྩི་ཡ་མེད་པ་ཟེར་ཡ་དེ། ངས་འདུག་སེ་གོ་བ་ལེན་ཡ་བྱས་པ་ཡིན་ན་རེད་པ་ལ། ང་རང་ཚོའི་གི་ག་རེ་ཟེར་རེད། ནང་ཆོས་ཀྱི་སྐོར་མ་ཡིན་པ་ཡིན་ན། ཨ་ནི་གལ་བ་མ་རེད་བསམ་གྱི་འདུག་ད་ཡིན་ནའི་དེ་ལྟ་བུའི་གི་སེམས་ཁམས་ཟེར་ཡ་ཞིག་མེད་པས། ཁོ་རང་ཚོ་སེམས་ཁམས་དེ་ཡང་ངས་འདི་ནས་མར་དབྱེ་ཞིབ་ཅིག་བྱས་པ་ཡིན་ན། ད་གཅིག་ནས་ང་རང་ཚོ་འདི་རེད་བསམ་གྱི་འདུག་ད་ང་ལྟ་བུ་ཡིན་པ་ཡིན་ན་ང་ཚོ་ད་ག་རེ་འཚར་ལོངས་བྱུང་སའི་གི་ཁྱིམ་ཚང་རེད་པ་ལ། ད་ཕ་མ་ཡིན་པ་ཡིན་ན་ཡི་གེ་མ་ཤེས་པ་བྱས། ཡིན་ནའི་ཁྱིམ་ཚང་ནང་ལོགས་ལ་ཡ་ད་བོད་ཡིག་དང་འབྲེལ་བའི་དཔེ་ཆ་ཡ་ད་དེབ་ཡིན་ན་ང་རང་ཚོ་བོད་རིགས་ཀྱི་ད་ཁྱིམ་ཚང་ནང་སྤྱིར་བཏང་ཉུང་ཉུང་རེད་པ། ད་མང་ཤོས་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོ་ཕྱག་དཔེ་རེད་པ་ལ། ད་ང་རང་ཚོའི་གི་ནང་ཆོས་འབྲེལ་བའི་གི་དཔེ་ཆ་དེ་འདྲ་རེད་པ་ལ། དཔེ་ཆ་དེ་འདྲ་ཡིན་ན་ཨ་ནི་ང་རང་ཚོའི་གི་ཁྱིམ་ཚང་ནང་ལོགས་ལ་ཨ་ནི་མཆོད་ཁང་གི་ནང་ལོགས་ཡ་ཆེས་མཐོ་ས་དེ་ཡ་བཞག་གི་རེད་པ་ལ། དེ་ཡ་ད་ག་རེ་ཟེར་རེད། ང་རང་ཚོའི་གི་བརྩི་མཐོང་ཟེར་ནས་མ་བྱུང་། དེ་ལ་ཡ་ག་རེ་ཟེར་རེད། རྐང་པ་འདུག་སེ་ཕར་རྐང་པས་འདུག་སེ་བརྫི་ཡ་མེད་པ། རྐུབ་ཀྱི་འོག་ལ་ཡ་འཛུལ་ཡ་མེད་པ། དེ་འདྲའི་གི་བསམ་བློ་ཞིག་ཡོད་རེད་རེད་པ་ལ། དེ་ཡ་བརྩི་འཇོག་ཟེར་ནས་མ་བྱུང་། ད་ཁོ་བརྩི་མཐོང་བྱེད་ཡ་དེ་འདྲའི་བསམ་བློ་ཞིག་ཡོད་རེད། དེའི་རྐྱེན་པས་ཡ་ཨ་ནི་ང་རང་ཚོའི་གི་ག་རེ་ཆུང་ཆུང་སྐབས་དུས་ནས་ཤུགས་རྐྱེན་ག་འདྲས་བྱུང་བ་རེད་ཟེར་ན། ཨ་ནི་དེ་བོད་ཡིག་དང་འབྲེལ་བའི་ད་ག་ན་དེབ་ཡིན་ནའི་རེད། ཚགས་པར་ཡིན་ནའི་རེད། དེ་ཚོ་ཡ་སྤྱིར་རེད་པ་ལ། ང་རང་ཚོའི་གི་མར་ཀ་ངོར་དུ་བརྩི་ཡ་མེད་ཡ་གི་དེ་འདྲས་ཀྱི་སེམས་ཁམས་ཟེར་ནས་མ་བྱུང་། དེ་འདྲས་ཞིག་བྱུང་བ་རེད་བསམ་གྱི་འདུག་ད་དེ་ཡིན་ན་གཙོ་བོ་ང་རང་ཚོ་ཁྱིམ་ཚང་གི་ཁོར་ཡུག་དེ་འདྲས་ཞིག་ལ་ཡ་འཚར་ལོངས་བྱུང་ཙང་ཡ་དེ་ལྟ་བུའི་གི་ཤུགས་རྐྱེན་ཞིག་ཐེབས་པ་རེད་བསམ་གྱི་འདུག་ཡིན་ནའི་ང་རང་ཚོ་དངོས་གནས་བྱས་པ་ཡིན་ན་ཀ་ངོར་དུ་བརྩི་ཡ་མེད་རྒྱུ་དེ་ག་རེ་རེད་ཟེར་ན། ནང་ཆོས་དང་འབྲེལ་བའི་དཔེ་ཆ་རེད་པ་ལ། ད་དཔེ་ཆ་བཞག་ན་ང་རང་ཚོ་མ་ཎི་ཡིག་དྲུག་ལྟ་བུ་དེ་འདྲས་ཀ་ངོར་དུ་བརྩི་ཡ་མེད་པ་རེད་མ་གཏོགས། བོད་ཡིག་དང་འབྲེལ་བའི་གི་ག་རེ་ཟེར། ཡི་གེ་ཆ་ཚང་ལ་ཡ་རྐང་པའི་འོག་ལ་ཡ་བརྩི་ཡ་མེད་པ། རྐུབ་ཀྱི་འོག་ལ་ཡ་བཏིང་ཡ་མེད་པ་ཟེར་དེ་འདྲས་ཞིག་ཁྱོན་ནས་རེད་བསམ་གྱི་མི་འདུག་ལ། བྱས་ཙང་དེ་འདྲས་རེད་བསམ་གྱི་འདུག་བྱས་ཙང་ངས་ཁོང་གི་ད་ལྟ་གནང་སྟངས་དེ་ཡ་ང་རང་ཡིན་པ་ཡིན་ན་མོས་མཐུན་ཡོད། དངོས་གནས་ཡག་པོ་ཞིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོའི་གི་བོད་ཡིག་འདི་ཡི་གེ་ཞིག་ཡིན་པའི་གི་ངོས་ནས་བཤད་པ་ཡིན་ན་རེད་པ་ལ། ད་ནང་ཆོས་དང་འབྲེལ་བ་ཕུད་རེད་པ་ལ། མི་རིགས་གཞན་གྱི་ཡི་གེ་དེ་ཚོ་ག་གི་ཐོག་ལ་ཡ་བེད་སྤྱོད་གཏང་གི་འདུག་པས། ནམ་རྒྱུན་འཚོ་བའི་ཁྲོད་ཀྱི་ག་རེ་ཟེར་རེད། ང་རང་ཚོ་ཡོ་བྱད་ཡིན་ནའི་རེད། ཡང་ན་འཚོ་བའི་གི་གྲུ་ཟུར་ག་ས་ག་ལ། དཔེར་ན་ད་ག་རེ་ཟེར་རེད། ས་དེའི་འོག་ལ་ཡི་གེ་རྒྱག་ཡ་སོགས་པ། ད་ག་འདྲ་ག་ས་ག་ལ་ཡི་གེ་རྒྱག་ས་ཡོད་རེད་པ། དེ་འདྲ་ལ་རྒྱག་གི་འདུག་ཨ་ལ། འདི་ནང་ལྟར་བོད་ཡིག་དེ་ཡང་ད་ག་ནང་ལྟར་བྱེད་དགོས་རེད་བསམ་གྱི་འདུག་དེ་རེད་ཤག་ལ། བྱས་ཙང་ཡ་དེ་བོད་ཡིག་ཡིན་གཅིག་མིན་གཅིག་བཀོལ་སྤྱོད་གནང་གི་རེད་བསམ་གྱི་འདུག་དེ་རེད་ཤག་དེ་རེད་ཤག་ད་དེ་ནས་ད་ག་རེ་ཟེར་རེད། གལ་སྲིད་ང་རང་ཚོས་ད་དུང་འདི་ལྟ་བུའི་གི་བསམ་བློ་རེད་པ་ལ། བོད་ཡིག་ལ་ད་རྦད་དེ་ག་རེ་ཟེར། ང་བོད་ཡིག་མཐོང་པས་ན་སྒམ་ནུས་ཀྱི་མི་འདུག་ང་དེ་འདྲས་སྒམ་གྱི་མེད། ཨ་ནི་བོད་ཡིག་ག་རེ་ཟེར་རེད། རྐང་ལ་ཡ་འདུག་སེ་ད་ག་འདྲ་རྐང་པ་བཀྱག་དེ་འདྲས་བྱེད་ནུས་ཀྱི་མི་འདུག་ཨ་ནི་ག་རེ་ཟེར་རེད། རྐང་ཤུགས་ལ་བརྟེན་བྱས་ཡ་རང་གི་ག་རེ་ཟེར་རེད། དེ་འདྲས་ཀྱི་མ་ཉམས་གོང་འཕེལ་བྱེད་དགོས་ཨ་ཡོད་ཟེར་དེ་འདྲས་གསུང་མཁན་ཡོད་རེད་པ། ཡང་དེ་འདྲས་འདུག་བྱས་ཙང་ཡ་ད་ང་རའི་ངོས་ནས་བཤད་པ་ཡིན་ན། ད་ལྟའི་ང་རང་ཚོའི་གི་ག་རེ་ཟེར་རེད། བོད་ཡིག་འདི་བེད་སྤྱོད་བཏང་མཁན་སྤྱི་ཚོགས་ཐོག་ལ་ཡིན་པ་ཡིན་ན་རེད་པ་ལ། ང་རང་སོ་སོས་སོ་སོ་ཡ་དངོས་གནས་ཡག་པོ་བྱས་ག་རེ་ཟེར་རེད། ཤེལ་སྒོའི་ནང་ལོགས་ལ་གཟིགས་པ་ནང་བཞིན་ཡག་པོ་ཞིག་གཟིགས་གནང་དང་། ང་རང་ཚོ་ནམ་རྒྱུན་འཚོ་བའི་ཁྲོད་དུ་ཡ་བོད་ཡིག་བེད་སྤྱོད་བཏང་མཁན་ག་ཚོད་ཡོད་པས། ངས་འདུག་སེ་བྱས་པ་ཡིན་ན་སྤྱིར་བརྒྱ་ཆ་100ནང་ནས་བརྒྱ་ཆ་20ཟིན་གྱི་ཡོད་ཀྱི་མ་རེད་བསམ་གྱི། དངོས་གནས་ཡིན། ད་ང་རའི་ཉེ་འཁོར་ཐོག་ལ་ཡིན་ནའི་ལས་དེ་འདྲས་ད་ད་ལྟ་བེད་སྤྱོད་བཏང་མཁན་ཉུང་ཉུང་རེད། ཁྱེད་རང་ཚོའི་ནང་ལོགས་ད་ག་ནང་ལྟར་རེད་བསམ་གྱི་འདུག་བྱས་ཙང་གལ་སྲིད་ང་རང་ཚོ་ད་དུང་རེད་པ་ལ། ཁོ་རང་ཚོ་དངོས་གནས་ནམ་རྒྱུན་འཚོ་བའི་ཡོ་བྱད་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་དཔེ་གནང་མཁན་དེ་འདྲ་ཡོད་རེད་པ། ཁོ་ཚོ་ཡ་ད་དུང་དེ་འདྲས་ལབ་ཡིན་ན། ཨ་ནི་དངོས་གནས་ག་རེ་ཟེར་རེད། ཡིད་སྐྱོ་དགོས་པ་དེ་འདྲ་ཅིག་རེད་བསམ་གྱི་འདུག་ མ་གཞི་རེད། ཁྱེད་རང་གི་བོད་ཡིག་དེ་ཡ་དངོས་གནས་ག་རེ་ཟེར། བརྩི་བཀུར་ཟེར་ན་མ་བྱུང་། ཁོ་ལ་ཡ་གོང་དུ་བཀུར་བ་དེ་འདྲས་ཞིག་གནང་པ་དེ་ཡག་པོ་རེད། ད་ཡིན་ནའི་དེ་ནོར་མ་གནང་རོགས་ཟེར། ད་དེ་ང་རང་ཚོ་ནང་ཆོས་ཀྱི་དཔེ་ཆ་དང་འབྲེལ་བའི་རེད་པ། དེ་ཚོ་ཡ་རེད་མ་གཏོགས། ཡི་གེ་དེ་ཡིན་ན་བཀོལ་སྤྱོད་ག་ཚོད་བྱས་པ་ཡིན་ན། ཨ་ནི་ཁྱེད་རང་གིས་བརྩི་བཀུར་གནང་པ་དངོས་གནས་དེ་ཡ་བརྩི་བཀུར་གནང་པ་ཟེར་ཞིག་མེད་པས་ལ། དོན་ངོ་མའི་བརྩི་བཀུར་གནང་རྒྱུ་དེ་རེད་བསམ་གྱི་འདུག་ཞེས་མ་གཏོགས་ཡ་ད་དུང་ཁྱེད་རང་གིས་བཀའ་མོལ་འདི་ལྟ་བུ་གསུངས་པ་ཡིན་ན་དངོས་གནས་ཡ་ང་ཡ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་ང་རང་ཚོ་སློབ་གྲྭར་འགྲོ་མྱོང་རྒྱུ་ཡིན་པ་ཡིན་ན། འདི་ཐོག་གི་བསམ་བློ་དེ་ཡང་དངོས་གནས་བསྒྱུར་བཅོས་གཏང་དགོས་འདུག་བྱས་ཙང་དེ་འདྲ་རེད་ཤག་ཁོ་རང་ཚོ་མང་ཙམ་བེད་སྤྱོད་གནང་ཞེས་རེད་པ་ལ། ནང་ཆོས་མིན་པའི་ཞོར་ལ་ཡ་འཚོ་བའི་གི་གྲུ་ཟུར་ག་ས་ག་ལ་བེད་སྤྱོད་གཏང་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་མི་རིགས་འདི་གི་ད་རིག་གནས་ཡིན་ནའི་རེད། སྐད་ཡིག་ལ་ཡ་ད་ག་རེ་ཟེར་རེད། ཤ་ཞེན་ཡོད་རྒྱུ་ཅིག་གི་ངོས་ནས་བཤད་པ་ཡིན་ན། ང་རང་ཚོས་མགྱོགས་པོ་དེ་འདྲས་རེད་པ་ལ། བཤམས་སྟོན་ཁང་ཙམ་ཅིག་ནས་མ་གཏོགས། ཨ་ནི་མཐོང་ཡ་མེད་སྐྱོ་གི་རྣམ་པ་དེ་འདྲས་ཞིག་གཟིགས་འདོད་ཡོད་ཀྱི་མ་རེད། རེད་པ་ལ། བྱས་ཙང་དེ་འདྲས་གཟིགས་འདོད་མེད་པ་ཡིན་ན། ནམ་རྒྱུན་ང་རང་ཚོ་འཚོ་བའི་ཁྲོད་དུ་ཡིན་ན་ནི་ཨ་ནི་བེད་སྤྱོད་གཏོང་ཡ་ཉུང་ཉུང་རེད་པ་ལ། བྱས་ཙང་ཡ་ད་འཚོ་བའི་གི་ཡོ་བྱད་ཐོག་ལ་ཡ་རེད་པ་ལ། ཐོན་རྫས་དེ་ཚོའི་ཐོག་ལ་ཡ་བེད་སྤྱོད་བཏང་པ་ཡིན་ནའི་ལས་དངོས་གནས་ཡག་པོ་ཞིག་རེད་པ། མི་རྣམས་ལ་ཡ་བག་ཆགས་ཟེར་ན་མ་བྱུང་དེ་འདྲས་ཡག་པོ་ཞིག་བཞག་ཐུབ་རེད་པ་ལ། དེ་རེད་ཤག་དེ་མ་གཞི་ནས་ཡ། ཁོང་གིས་ཡིན་ན་ཨ་ནི་དེ་རྐང་ཤུབས་སྒང་ལ་ཡ་མ་ཎི་ཡིག་དྲུག་ལ་སོགས་པའི་གི་ནང་ཆོས་དང་འབྲེལ་བའི་གི་ཡི་གེ་ནི་བེད་སྤྱོད་བཏང་ཡོད་མ་རེད་པོ། དེ་ཡིས་ང་རང་ཚོའི་གི་ད་མི་རིགས་གཞན་གྱི་ཡི་གེ་ག་གི་ཐོག་ལ་ཡ་བེད་སྤྱོད་བཏང་གི་འདུག་བས། དེ་ནང་ལྟར་ཨ་ནི་བོད་ཡིག་འདི་ཡང་གི་ད་ག་ནང་ལྟར་བེད་སྤྱོད་བཏང་ཡ་ཡོད་རེད་བསམ་གྱི་འདུག་འདི་རེད་ཤག་བྱས་ཙང་ཡ། ང་རས་བྱས་པ་ཡིན་ན་གང་ལྟར་ཁོང་རང་ལ་ཡ་རྒྱབ་སྐྱོར་ཡོད། ཨ་ནི་ཁྱེད་རང་ཚོ་བྱས་པ་ཡིན་ན། དེ་འདྲས་སུ་བེད་སྤྱོད་བཏང་ན་ཡོང་གི་འདུག་གས་ལ། ཤེས་མ་གཏོགས་ལྟ་བ་མཁྲེགས་འཛིན་ད་དུང་བྱས་པ་ཡིན་ན་ཏག་ཏག་བསྡད་ས་རེད་མི་འདུག་ཁོ་ན་ཚོ། དེ་འདྲས་རེད། ད་ངས་ང་རང་དོ་པ་ཞིབ་ཅིག་ཤེས་ཀྱི་ཡོད་དང་དེ་འདྲས་ཁྱོན་ནས་ཞུ་གི་མེད། ད་ང་རང་ཡིན་པ་ཡིན་ནའི་མ་གཞི་ད་ཆུང་དུས་ནས་ཡང་ག་རེ་ཟེར་རེད། བོད་ཡིག་རྐང་པའི་འོག་ལ་ཡ་བརྩི་ཡ་མེད་པ་ཡིན་ནའི་རེད། ད་དེ་ང་རང་ཚོའི་གི་དེའི་ཐོག་ལ་ཡིན་པ་ཡིན་ན་ག་རེ་ཟེར་རེད། དེ་འདྲས་ཀྱི་ཁོར་ཡུག་ནང་ལོགས་ལ་ཡ་འཚར་ལོངས་བྱུང་རྒྱུ་རེད་པ། ཡིན་ནའི་ག་ལེ་ག་ལེ་ཡ་སོ་སོ་འཚར་ལོངས་བྱུང་པའི་བརྒྱུད་རིམ་ཁྲོད་ལ་ཡ་ཨ་ཙི་འདི་དེ་འདྲས་བྱས་ན་ཡག་པོ་འདུག་ཨ། འདི་དེ་འདྲས་བྱས་ན་གལ་མི་འདུག་བསམ་བྱས་ཡ་སོ་སོའི་ལྟ་བ་ལ་མི་ག་རེ་ཟེར་རེད། འགྱུར་བ་དེ་འདྲས་འགྲོ་གི་རེད་པ་ལ། འདི་ཚོ་མི་ད་དེ་འདྲས་བཏང་དགོས་པ་ཞིག་འདུག་བསམ་གྱི་འདུག་ལ། བྱས་ཙང་དེ་འདྲས་རེད་ཤག་ལ། Thanks for watching.